ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་གུས་པའི་གློག་བརྙན་ཐུང་ཐུང་ཅིག་བཟོ་གི་ཡོད། ཨ་ནི་དེ་ཡིན་ནི་ང་ཚོ་ད་ལྟ་འགྲོ་བཞིན་པའི་གི་ང་ཚོ་གི་དར་ནག་ཚོགས་པ་དང་ཨ་ནི་དར་དམར་ཚོགས་པ་གཉིས་སྐོར་ལ་ཡིན། ཨ་ནི་དེ་ཡང་གལ་ཆེ་ཤོས་ཅིག་ལ་ང་ཚོས་ད་ལྟ་ཚང་མ་གི་ང་ཚོ་ད་བོད་མི་སྒྲིག་འཛུགས་ལབ་ན་མི་འདུག་ང་ཚོ་བོད་གཞུང་ལབ་ན་མི་འདུག་ད་ལྟ་གནས་སྟངས་ག་འདྲ་བྱུང་མིན་ཚང་མ་མཁྱེན་གསལ་རེད། དེའི་སྒང་ལ་ངས་འགྲེལ་བཤད་ཟེར་རྒྱག་གི་མེད། ཡིན་ན་ཡང་ད་ལྟ་ང་ཚོ་མི་ཚང་མ་གི་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་འཕྲད་བསྡད་ཡོད་ལབ་ན་སྲིད་ཀྱི་སྐོར་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཆབ་སྲིད་སྐོར་ལ། ཆབ་སྲིད་ལབ་དེ་ང་ཚོ་གི་ད་ལྟ་དེ་ཆབ་སྲིད་དེ་ག་རེ་ཆགས་བསྡད་ཡོད་ལབ་ན་མང་གཙོ་ལབ་དེ་ཆགས་བསྡད་ཡོད་རེད། མང་གཙོ་གི་ཆབ་སྲིད་དེ་ལ་ཨ་ནི་གལ་ཆེན་པོ་གཅིག་ང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ག་རེ་རེད་བསམ་གྱི་འདུག་ཟེར་ན། དེ་ནི་ཆབ་སྲིད་ཀྱི་ཚོགས་པ་མེད་པ་ལ་བརྟེན་ནས་ད་ང་ཚོ་ད་ལྟ་དཀའ་ངལ་འཕྲད་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་ད་ཨིན་ཇི་སྐད་ལབ་ཡིན་ན་political party ལབ་ཀྱི་ད་ང་ཚོ་ལ་political party མེད་ཙང་ཨ་ནི་ང་ཚོ་གི་ད་ལྟ་མང་གཙོ་དེ་ལ་ཨ་ནི་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཨ་ནི་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་སྤྱིར་བཏང་བྱས་པ་ཡིན་ན་ཨ་ནི་ཆབ་སྲིད་ཀྱི་ཚོགས་པ་ཡོད་པ་ཡིན་ན་ཨ་ནི་ག་འདྲ་འདྲ་བོ་ཅིག་ཆགས་དགོས་རེད་ཟེར་ན་ཨ་ནི་ཆབ་སྲིད་ཚོགས་པ་གཅིག་གིས་འཛིན་སྐྱོང་བྱས་པ་ཡིན་ན་ཨ་ནི་ཁ་གཏད་ཚོགས་པ་དེ་གིས་ཨ་ནི་ཁོ་ལ་ལྟ་སྐྱོང་བྱེད་དགོས་རེད། ཁོ་ཏག་ཏག་འགྲོ་གི་འདུག་མི་འདུག་ལྟ་ཉན་ཅིག་བྱ་དགོས་རེད། ཡིན་ན་ང་ཚོ་བོད་པ་སྤྱི་ཚོགས་ད་ལྟ་བར་དུ་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་དམངས་གཙོ་དེ་ད་ལྟ་ཆུང་ཆུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ཆགས་བསྡད་ཡོད་དུས་ལ་རེད་དེ། ཡིན་ན་ང་ཚོ་དུས་ཚོད་ཐུང་ཐུང་རེད་དེ་སྒུག་བསྡད་པ་ཡིན་ན་ད་སྒུག་ཡག་གི་དུས་ཚོད་རེད་མི་འདུག་བསམ་གི་འདུག་ད་ངས་ང་རང་གི་བསམ་ཚུལ་ག་རེ་རེད་འདུག་ཟེར་ན་ད་ད་ལྟ་གི་ཆ་ལ་དུས་ཚོད་རན་པ་སླེབས་ཚར་ཤག་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཆབ་སྲིད་ཚོགས་པ་བཙུགས་དགོས་འདུག་ད་ཆབ་སྲིད་ཚོགས་པ་དེ་ཡང་ད་ལྟ་ཆ་ལ་ང་ཚོ་མིག་ཕར་བལྟས་པ་ཡིན་ན་ང་རང་ཚོ་ནང་ལོགས་ལ་ཆབ་སྲིད་ཚོགས་པ་འདུག་ཆབ་སྲིད་ཚོགས་པ་ག་འདྲ་འདུག་ཟེར་ན་ད་ལྟ་དར་ནག་ཚོགས་པ་དང་དར་དམར་ཚོགས་པ་ལ་སྤྱིར་བཏང་དར་ནག་ཚོགས་པ་དང་དར་དམར་ཚོགས་པ་ལ་ནི་དཔེ་མི་སྲིད་ཡག་པོ་རེད་བསམ་གི་འདུག་དར་ནག་ལས་དེ་ལས་ང་ཚོ་གི་ད་ལྟ་སྲུང་མ་དམར་ནག་ནུས་ཡ། སྲུང་མ་དམར་ནག་ནུས་ནི་ག་རེ་ཨ་ནི་གནས་ཆུང་ང་ཚོ་ནག་པོ་ལབ་པ་ར། ང་ཚོ་རྒྱལ་དར་དང་ཚང་མ་ནང་ལ་ཡོད་རེད་བ། སྲུང་མ་དམར་ནག་ནུས་ལབ་གི་ད། དེ་འདྲའི་སོང་ཙང་ཨ་ནི་དམར་པོ་དེ་ག་རེ་ཨ་ནི་དཔལ་ལྡན་ལྷ་མོ་བྱས་ཙང་ང་ཚོ་ད་ལྟ་ཚོགས་པ་གཉིས་ཆབ་སྲིད་ཚོགས་པ་གཉིས་ཡོད་རེད། ད་ད་ལྟ་ང་ཚོ་གལ་སྲིད་ཆབ་སྲིད་ཚོགས་པ་དེ་གཉིས་དེ་ང་ཚོ་བཙུགས་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་ག་རེ་བྱེད་ཀྱི་ལབ་ན་ང་ཚོ་གི་ད་ལྟ་ཆོལ་ཁ་གི་ཞེན་ཁོག་ཅིག་དང་ངའི་བསམ་པ་ལ་དེ་རྩ་བ་ནས་མེད་པ་ཆགས་འགྲོ་གི་རེད་བསམ་གི་འདུག་གལ་སྲིད་དེ་མེད་པ་བྱས་བྱས་ང་ཚོ་གི་ཆོལ་ཁ་དེ་ཞེན་ཁོག་མེད་པ་བཟོ་དགོས་རེད་ལབ་ན། ང་ཚོ་མི་དེ་ཚོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་དེ་ངའི་བསམ་པ་ལ་ང་ཚོ་གི་ཆོལ་ཁ་གི་ཞེན་ཁོག་དེ་མེད་པ་ཆགས་ཀྱི་མ་རེད་བསམ་གི་འདུག་གལ་སྲིད་ཆོལ་ཁ་ཞེན་ཁོག་མེད་པ་ཆགས་ན་ང་ཚོའི་རྒྱལ་ཞེན་ཡང་མེད་པ་ཆགས་འགྲོ་གི་རེད་བསམ་གི་འདུག་བོད་མི་རིགས་དང་བོད་རྒྱལ་ཁབ་ཆེད་དུ་ཞེན་ཁོག་དེ་མེད་པ་ཆགས་འགྲོ་གི་བསམ་འདུག་ཞེན་ཁོག་དེ་ཡོད་དགོས་རེད་བསམ་གི་འདུག་དེ་འདྲའི་སོང་ཙང་ད་ང་ཚོ་ལ་ད་ལྟ་གི་དུས་ཚོད་དེ་ག་རེ་རེད་འདུག་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་བཞུགས་བཞིན་པའི་སྐོར་ལ་ཨ་ནི་ང་རང་ཚོ་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ང་ཚོ་གི་ལས་བྱེད་ལབ་ན་མི་འདུག་ཅིག་ཕེབས་དགོས་འདུག་ད་ང་ཚོ་དམངས་གཙོ་ལས་གཞུང་དེ་ཡར་རྒྱས་འགྲོ་ཡོད་ད། ང་ཚོ་དམངས་གཙོ་དེ་དངོས་གནས་ད་འཛམ་བུ་གླིང་གི་དམངས་གཙོ་འགྲོ་སྟངས་ང་ཚོ་ཆབ་སྲིད་ཚོགས་པ་གཉིས་བཙུགས་ཐུབ་པ་ཡིན་ན། དེ་ནས་ཕན་ཐོགས་ཆེན་པོ་ཞིག་འདུག་བསམ་གྱི་འདུག་དེ་འདྲའི་སོང་ཙང་ང་ཚོ་དར་ནག་ཚོགས་པ་དང་དར་དམར་ཚོགས་པ་གཉིས་དེ་ཨ་ནི་ང་ཚོ་ཆབ་སྲིད་ཀྱི་ལྟ་དུས་སྒང་ལ་ཨ་ནི་ད་ལྟ་གི་ཆ་ལ་ངས་དེ་འདྲའི་ང་རང་གི་ལྟ་སྣང་གི་བྱུང་བ་ཡིན་ན་ད་ལྟ་ག་རེ་འདྲ་བོ་ཅིག་ཆགས་བསྡད་འདུག་ཟེར་ན་དེ་གཉིས་ཀ་དེ་ཆབ་སྲིད་ཀྱི་ལྟ་གྲུབ་སྒང་ལ་མ་གཏོགས་དེ་ཚོགས་པ་གཉིས་དེ་ཆོལ་ཁ་གཉིས་ཀྱི་ཚོགས་པ་རེད་བསམ་ཡག་གི་ཚོར་བ་སླེབས་ཀྱི་མི་འདུག་དེ་འདྲའི་སོང་ཙང་དེ་ཆབ་སྲིད་ཀྱི་སྒྲོམ་གཞི་གི་ཐོག་ནས་ཨ་ནི་རང་བཞིན་མེད་པ་ངོ་མི་མང་གི་ཁོ་རང་ཁོ་རང་ཚོགས་པ་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ད་ང་ཚོ་ཆབ་སྲིད་ཀྱི་ཚོགས་པ་དར་དམར་ཚོགས་པ་དང་དར་ནག་ཚོགས་པ་ལས་ནི་སྲུང་མ་དམར་ནག་གཉིས་དེ་ཨ་ནི་ང་ཚོ་ཆབ་སྲིད་ཚོགས་པ་དེ་བཙུགས་རྗེས་ཨ་ནི་ང་ཚོ་གཞུང་ག་ཅེ་འཛམ་བུ་གླིང་གི་མང་གཙོ་འགྲོ་སྟངས་ཁ་ལ་འགྲོ་ཐུབ་པ་ཡིན་ན་ཨ་ནི་ང་རང་བསམ་པ་ལ་ང་ཚོ་མ་འོངས་པ་ལ་བོད་མི་རིགས་དང་རྒྱལ་ཁབ་དེ་ཨ་ནི་ལོ་100་200་ག་ཚད་བར་སྐྱབས་བཅོལ་ལ་གནོད་དགོས་པ་ཡིན་ན་རེད། མ་འོངས་པ་ལ་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཕར་ལོག་ཡ་ཞིག་བྱུང་པ་ཡིན་ན་རེད། ཨ་ནི་དེ་འདྲའི་སོང་ཙང་ཨ་ནི་མ་འོངས་པ་ལ་དཀའ་ངལ་དང་ང་ཚོ་བོད་ལ་ཐུགས་ཕན་ཆེན་པོ་ཅིག་སེལ་ས་རེད་བསམ་གྱི་འདུག་དེ་འདྲའི་སོང་ཙང་ཨ་ནི་ང་རང་བསམ་པ་ལ་ང་ཚོ་གི་ཆབ་སྲིད་ཚོགས་པ་བཙུགས་ཡས་ཀྱི་དེ་ལ་བབས་བཞག་བསམ་གྱི་འདུག་ཨ་ནི་ད་ལྟ་འདྲ་བོ་ཡིན་ན་དར་ནག་ཚོགས་པ་འདྲ་བོ་ཡིན་ན་ཨ་ནི་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་གནང་ནས་འགྲིག་གི་རེད་བ། དེ་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དར་དམར་ཚོགས་པ་གི་ཚོགས་གཙོ་སྐུ་ངོ་ཟུར་པ་སྲིད་སྐྱོང་ཟུར་པ་ཨ་ནི་བློ་བཟང་སེང་གེ་ལགས་བཞག་པ་ཡིན་ན། ཨ་ནི་དེ་ཉིད་ང་ཚོ་གི་ད་ལྟ་གནས་སྐོར་རིང་ལ་ལོ་10་ནང་ཚད་ལ་ང་ཚོ་གི་གཞུང་གཅིག་བར་བར་གྱི་གཞུང་གཅིག་བཙུགས་རྗེས་དེ་གི་ནང་ཚད་ལ་ང་ཚོ་གཞུང་དེ་གི་ད་ང་ཚོ་ག་འདྲ་བྱེད་ཀྱི་མིན་ད་ད་ལྟ་ད་ཡོད་ཀྱི་སྤྱི་འཐུས་དང་ང་ཚོ་ལོ་10་ནང་ལོགས་ལ་ཁོ་ཚོ་གི་དེ་བྱས་ནས་དེ་ནི་སྤྱི་འཐུས་དང་ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་སྲིད་སྐྱོང་ཚང་མ་ཨ་ནི་ཆབ་སྲིད་politician party ལབ་ཀྱི་ད། ད་ཆབ་སྲིད་ཚོགས་པ་གཉིས་ནང་ལ་བདམས་འོང་པ་ཡིན་ན་ང་ཚོ་གི་བརྟན་པོ་ཅིག་ཆགས་ས་རེད་བསམ་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་གལ་སྲིད་ང་ཚོ་ཆབ་སྲིད་ཀྱི་ཚོགས་པ་མེད་པ་ཡིན་ན་ དཔེར་ན་མི་འདྲ་ཅིག་ཡ་སྲིད་སྐྱོང་ལ་ཐོབ་པ་ཡིན་ན་མི་དེ་ལ་ཤུགས་འདྲ་ཅིག་ཐེབས་ཀྱི་མི་འདུག་དེ་ཁོ་མི་དེ་ཡང་གཞན་པ་མང་པོ་ཅིག་གི་བསམ་ཚུལ་དེ་ཡང་མིན་ན་ག་ལབ་རེད། མི་ཤུགས་ཆེ་བ་འདྲ་བོ་ཅིག་ལ་མ་བརྟེན་ན་ཁོ་རང་ཁོ་རང་གི་ཡ་འཛིན་སྐྱོང་བྱེད་ཐུབ་ཡ་གི་ཁོ་རང་ཁོ་རང་གི་ལྟ་བ་ག་རེ་ཡོད་པ་དེ་ལངས་ཕྱོགས་དང་འགྲོ་ཐུབ་ཀྱི་མ་རེད། ག་རེ་བྱས་ན་ནི་ང་ཚོ་ད་ལྟ་ཆབ་སྲིད་ཀྱི་ཚོགས་པ་མེད་ཙང་། གལ་སྲིད་ཆབ་སྲིད་ཀྱི་ཚོགས་པ་ཡོད་ན་ཆབ་སྲིད་ཚོགས་པ་མི་དེ་ཚོ་ག་ལྟ་གྲུབ་འདྲ་བོ་ཡོད་རེད། དེ་འདྲའི་ལྟ་གྲུབ་འདྲ་བོ་ཡོད་རྒྱུ་དེ་གི་གཞུང་འཛིན་པ་ཡིན་ན་ཨ་ནི་ང་ཚོ་གི་ཁོ་རང་ཚོ་གི་ཁ་ལ་གསུངས་པ་ནང་བཞིན་གྱི་ལག་ལེན་བསྟར་ཐུབ་ཡ་ལ་ཨ་ནི་ཁེ་ཕན་ཆེན་པོ་ཅིག་ཡོད་རེད། ད་ད་ལྟ་ར་ང་ཚོ་ཁ་ལོ་ཆབ་སྲིད་ཚོགས་པ་བཅས་མེད་དུས་ལ་མི་གཅིག་ང་འདྲ་བ་ཅིག་ཡ་གིར་སླེབས་པ་ཡིན་ན་ད་མི་གཅིག་གིས་འཛིན་སྐྱོང་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲའི་སོང་ཙང་ཡང་མིན་ན་ང་ཕ་ཡུལ་གཅིག་པ་ལ་བསྟེན་དགོས་རེད། ཡང་མིན་ན་མི་ཤུགས་ཆེ་བ་ཅིག་ལ་བསྟེན་བྱས་ད་ཁོ་གི་ཁ་ལ་ཉན་གིན་ཉན་གིན་བྱས་བྱས་འགྲོ་ཡ་རེད་མ་གཏོགས་ང་རང་གི་བསམ་པ་ནང་བཞིན་ཅིག་འཛིན་སྐྱོང་དང་ཆབ་སྲིད་བྱེད་ཐུབ་ཀྱི་མ་རེད་བསམ་གི་འདུག་དེ་འདྲའི་སོང་ཙང་ང་ཚོ་གི་ད་ལྟ་སྤྱི་ཚོགས་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ང་རང་གི་བསམ་པ་ལ་དེ་ཆོལ་ཁ་གི་དཀའ་ངལ་ཅིག་རེད་མི་འདུག་ལ་ཆོས་བརྒྱུད་ཀྱི་དཀའ་ངལ་ཅིག་ཡང་རེད་མི་འདུག་དེ་འདྲའི་སོང་ཙང་དེའི་དཀའ་ངལ་གཙོ་བོ་དེ་ག་རེ་ཆགས་བསྡད་འདུག་ལབ་ན་ང་ཚོ་གི་ཆབ་སྲིད་ལྟ་གྲུབ་ཀྱི་མ་འདྲ་བའི་དབང་གིས་ཨ་ནི་གཅིག་འཛིན་སྐྱོང་བྱེད་དུས་ལ་གཞན་པ་དེ་དགག་པ་རྒྱག་གི་འདུག་ཡང་གཅིག་དེ་འཛིན་སྐྱོང་བྱེད་དུས་གཞན་པ་དགག་པ་རྒྱག་གི་འདུག་ད་ང་ཚོ་མིང་བཏགས་མ་བཏགས་ཅིག་དང་ལག་ལེན་ཆུང་ཆུང་ཅིག་གཏོང་མ་གཏོང་རུང་མི་ཤེས། རྨང་གཞི་གི་ང་ཚོ་མང་གཙོ་གི་འགྲོ་སྟངས་རང་བཞིན་མེད་པ་ང་རང་ཚོ་ཆགས་ཡོང་གི་འདུག་ད་གོ་སྐབས་དེ་དང་བསྟུན་བྱས་ང་ཚོ་གི་ཆབ་སྲིད་ཚོགས་པ་བཙུགས་དགོས་ཡ་གི་དུས་ལ་བབས་ཤག་བསམ་གི་འདུག་དེ་འདྲའི་སོང་ཙང་ཨ་ནི་ང་ཚོ་གི་ད་བོད་མི་ཡོངས་ཀྱི་བསམ་བློ་བཏང་བྱས་ད་ད་ལྟ་ང་ཚོ་སྔོན་མ་དེ་དེ་འདྲའི་རང་རེད། མ་འོངས་པ་ལ་དེ་འདྲའི་རང་འགྲོ་གི་རེད་ལབ་ཡ་ཡོད་མ་རེད། ག་རེ་ཡིན་ན་འགྱུར་བ་འགྲོ་གི་རེད། སྤྱི་ཚོགས་འགྱུར་བ་འགྲོ་གི་རེད། མི་གི་བསམ་བློ་འགྱུར་བ་འགྲོ་གི་རེད། ད་ག་ནང་བཞིན་གྱི་ད་ག་འདྲ་ཅིག་ཡིན་པ་ནས་འགྱུར་བ་འགྲོ་བཞིན་ཡོད་རེད། འགྱུར་བ་འགྲོ་དུས་ལ་ང་རང་ཚོ་ཡང་དེ་ག་ནང་བཞིན་གྱི་འགྱུར་བ་འགྲོ་ཐུབ་པ་བྱེད་དགོས་རེད། དེ་འདྲའི་སོང་ཙང་ད་འཛམ་བུ་གླིང་གི་དམངས་གཙོ་གི་འགྲོ་སྟངས་ལ་འགྲོ་དུས་ལ་ང་ཚོ་ཡང་དེ་ལ་འགྲོ་ཡ་གི་དུས་ལ་བབས་ཤག་ཟེར་དེ་འདྲའི་འགྲོ་ཅིག་འགྲོ་ཐུབ་པ་ཡིན་ན་ངའི་བསམ་པ་ལ་སྐྱབས་མགོན་རིན་པོ་ཆེ་ཡང་ཐུགས་མཉེས་པོ་ཅིག་གནང་གི་རེད་བསམ་གི་འདུག་དེ་འདྲའི་སོང་ཙང་དེ་མ་འོངས་པ་ལ་ང་ཚོས་ད་དུས་ཚོད་རིང་ཐུང་ཅིག་མ་ཟེར་དེ་འདྲའི་འགྲོ་དགོས་རེད་མ་གཏོགས་དེ་འདྲའི་མ་འགྲོ་བར་ད་ལྟ་ནང་བཞིན་གྱི་ང་ཚོ་བསྡད་པ་ཡིན་ན་ང་ཚོ་འཛིན་སྐྱོང་ཧྲ་ཏག་ཏག་ཅིག་དང་ཡག་ཐག་ཆོད་ཅིག་ཡོང་གི་མ་རེད། དེ་འདྲའི་སོང་ཙང་བོད་མི་རིགས་དང་རྒྱལ་ཁབ། ཨ་ནི་ཆོས་དང་རིག་གཞུང་ཚང་མ་གི་ཆེད་དུ་ང་ཚོ་ཆབ་སྲིད་ཚོགས་པ་བཙུགས་རྗེས་ཨ་ནི་ང་ཚོ་འགྲོ་དགོས་འདུག་བསམ་གི་འདུག་དེ་འདྲའི་སོང་ཙང་ད་ད་ལྟ་ང་ཚོ་དཔེ་ཚོགས་པ་མང་ཤོས་ཅིག་བཙུགས་ཚར་འདུག་ད་དར་ནག་ཚོགས་པ་དང་དར་དམར་ཚོགས་པ། དར་ནག་ཚོགས་པ་ལབ་དེ་ལ་སྲུང་མ་ང་ཚོ་སྲུང་མ་དམར་ནག་གཉིས་ལབ་དགོས་རེད་བ། སྲུང་མ་ནག་པོ་ཨ་ནི་གནས་ཆུང་ཆེ་ཆུང་བྱས་ཙང་ང་ཚོ་གི་ད་བོད་རྒྱལ་རབས་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ད་ང་ཚོ་གི་བོད་སྐོར་ད་བོད་ནས་སྲུང་སྐྱོབ་བྱེད་མཁན་སྲུང་མ་དམར་ནག་གཉིས་ལབ་དགོས་རེད། ད་དེ་ནི་ད་ཆ་ནི་ད་ཏག་ཏག་རེད་ཤག་ད་དམར་པོ་དང་ནག་པོ། ད་དམར་པོ་དེ་མི་ཁ་ཤས་བསམ་པ་ལ་རྒྱ་མིའི་གི་རྒྱལ་དར་རེད་བསམ་དགོས་རེད། རྒྱ་མིའི་གི་རྒྱལ་དར་ཡིན་པ་ཆགས་ཀྱི་མ་རེད་བསམ་གི་འདུག་ག་ཅི་ལབ་ན་ང་ཚོ་གྲྭ་པ་ཚང་མ་དམར་པོ་རེད་བ། ཨ་ནི་གཞན་པ་ཞིག་ང་ཚོ་སྐྱབས་མགོན་རིན་པོ་ཆེ་མར་གསུང་འདི་ཞིག་གནང་བས་ན་དེ་ཡང་དམར་པོ་རེད་བ། ཚང་མ་དམར་པོ་ཡིན་དུས་ལ་ཡིན་གཅིག་མིན་ནི་རྒྱ་མི་དམར་པོ་ཡིན་ན་རྒྱ་མི་ཡིན་པ་མི་ཆོག་རེད། ཨ་ནི་ནག་པོ་ཡིན་ན་དེ་ཅང་མི་ཆོག་རེད། ང་ཚོ་ག་ཅི་ལབ་སྲུང་མ་དམར་ནག་གཉིས་ག་ཅི་ཁོ་རང་ནག་པོ་རེད་བ། དེ་འདྲའི་སོང་ཙང་ད་ང་ཚོ་བོད་པ་དེ་ཚོ་བསམ་བློ་དུས་ཚོད་རྒྱ་ཆེན་པོ་བཏང་རྗེས་ད་ང་ཚོ་དཀའ་ངལ་དེ་ག་འདྲ་ཞིག་སེལ་དགོས་འདུག་ལྟ་དགོས་འདུག་མ་གཏོགས་དེ་སྔས་མ་ག་རེ་བྱས་ཤག་དེ་གཅིག་པུ་བསྔོགས་བསྡད་ན། ང་ཚོའི་དཀའ་ངལ་ནམ་ཡང་སེལ་གི་མ་རེད་ཟེར། ད་ང་ཚོ་གོམ་པ་གཉིས་པ་གསུམ་པ་ཡར་རྒྱག་དགོས་རེད་ད། དམངས་གཙོ་ཡར་རྒྱས་ཡར་འགྲོ་དགོས་རེད་ད། འཛམ་བུ་གླིང་ཚང་མ་ཡར་འགྲོ་བསྡད་ཡོད་རེད། ང་ཚོ་ཡང་ཡར་འཛེག་དགོས་རེད་ད། དེ་འདྲའི་སོང་ཙང་ཨ་ནི་ད་བོད་མི་ཚང་མ་གི་བསམ་བློ་དུས་ཚོད་རྒྱ་ཆེན་པོ་དང་ང་ཚོ་གི་སྤྱི་ཚོགས་དེ་ཡར་རྒྱས་ག་འདྲ་འགྲོ་གི་འདུག་མ་འོངས་པ་ལ་ཕུགས་ཐག་རིང་པོ་ལ་དཀའ་ངལ་ག་འདྲ་སེལ་གི་འདུག་དེ་ཚོ་ལྟ་དགོས་འདུག་མ་གཏོགས་གནས་སྐོར་རིང་ལ་ང་ཚོ་ད་ལྟ་སྤྱི་ཟླ་9་པ་ནང་སྤྱི་འཐུས་ཚོགས་ཐུབ་པ་ཡིན་ན་མ་འོངས་པ་ལ་ཡང་བསྐྱར་དཀའ་ངལ་དེ་ནང་བཞིན་གྱི་ད་ལྟ་ཆོལ་ཁ་དང་ཆོས་ལུགས་དང་ཚང་མ་དཀའ་ངལ་རང་བཞིན་ཡོང་བསྡད་ཀྱི་རེད་བསམ་གྱི་འདུག་དེ་སོང་ཙང་ཨ་ནི་ངའི་བསམ་པ་ལ་ད་ལྟ་དུས་ལ་བབས་ཤག་བསམ་གྱི་འདུག་དེ་འདྲའི་སོང་ཙང་ཨ་ནི་ད་ང་ཚོ་ཆབ་སྲིད་ཚོགས་པ་བཙུགས་ཡག་གི་དུས་ལ་བབས་ཤག་ཨ་ནི་ང་རང་ཚོ་ཆབ་སྲིད་ཚོགས་པ་ཡང་འདུག་ད་དེ་མིང་བཏགས་མ་བཏགས་ཅིག་རེད་འདུག་ད་དེ་མ་ག་འདྲའི་འགྲོ་གི་ཡིན་པ་དེ་འཆར་གཞི་དེ་ང་ཚོ་ག་ལབ་རེད། ད་རིམ་བཞིན་རིམ་པ་རིམ་པ་བསམ་བློ་བཏང་བྱས་དེ་ནས་འཆར་གཞི་བཀོད་བྱས་ཅི་ཡང་ནས་ང་ཚོ་ལོ་རྗེས་མ་སྤྱི་ཟླ་8་པ་ཚོ་ལ་ང་ཚོ་འོས་ཤོག་བླུགས་བྱས་ཆབ་སྲིད་ཚོགས་པ་སུ་གིས་འཛིན་སྐྱོང་བྱེད་དགོས་འདུག་བལྟས་བྱས་དེ་ནས་ང་ཚོ་འཛིན་སྐྱོང་ཅིག་བྱས་འགྲོ་བ་ཡིན་ན་ངའི་བསམ་པ་ལ་དངོས་གནས་ང་ཚོ་དཀའ་ངལ་ཆེན་པོ་ཅིག་སེལ་ཐུབ་ས་རེད་བསམ་གྱི་འདུག་དེ་འདྲ་ཅིག་བྱེད་ཐུབ་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་མཉེས་པོ་གནང་ས་རེད། བོད་ནང་གི་བོད་མི་དེ་ཚོ་ཡང་རེ་བ་བརླག་ས་མ་རེད། དེ་ནས་རྒྱ་མི་ཡང་ཨ་ནི་དངོས་གནས་ག་ལབ་བློ་འཚབ་ཆེན་པོ་ཅིག་སྐྱེ་དགོས་ཡ་དང་ཨ་ནི་རྒྱ་མི་གི་སྔས་མ་ནས་ང་ཚོ་རེ་བ་བྱེད་བསྡད་ཀྱི་རྒྱ་མི་རེ་བ་དེ་སྟོང་ཟད་དུ་འགྲོ་བྱས་ཨ་ནི་ང་ཚོ་གི་བོད་མི་རིགས་དང་རྒྱལ་ཁབ་ཨ་ནི་དངོས་གནས་ཁོ་རང་ང་ཚོ་བོད་ མི་ཡོངས་སུ་རྫོགས་པ་རྩེ་ཕོ་ཏ་ལ་གི་མདུན་དུ་རྣམ་འཛོམས་ཡོང་བའི་གི་ཐུགས་གཤིས་ཅིག་ཡོང་ཐུབ་ས་རེད་བསམ་གི་འདུག་དེ་འདྲའི་སོང་ཙང་ཨ་ནི་བོད་མི་ཚོ་ཤ་ཁྲག་གཅིག་གྱུར་གྱི་སྤུན་ཟླ་ཚོ་ད་ང་ཚོ་བསམ་བློ་ཏོག་ཙམ་རྒྱ་ཆེན་པོ་བཏང་རྗེས་ད་ང་ཚོ་གོམ་པ་གཉིས་པ་ཅིག་ག་འདྲ་བརྒྱབ་ནས་ལྟ་ནས་ཡག་པོ་འདུག་བསམ་གི་འདུག་དེ་འདྲའི་སོང་ཙང་ཨ་ནི་གལ་སྲིད་ངེད་ཀྱི་ད་རིང་དེའི་བསམ་ཚུལ་བཤད་རྒྱུ་དེ་ལ་ཨ་ནི་ཚང་མ་མོས་མཐུན་དང་འདོད་པ་ཡོད་ན་ཨ་ནི་བསམ་ཚུལ་དེ་མི་གང་མང་མང་ལ་ཕར་ཨ་ནི་བཤད་རོགས་གནང་། ཨ་ནི་དེ་ནི་ང་ཚོ་རིམ་བཞིན་ང་ཚོ་གི་ཚོགས་པ་ག་འདྲ་བཙུགས་དགོས་ཀྱི་ཡོད་མེད། དེ་གི་སྒྲིག་གཞི་ག་འདྲ་ཡོད་མེད། ད་ང་ཚོ་གི་ག་ལེ་ག་ལེ་མི་མང་ཚང་མ་གི་བསམ་ཚུལ་བསྡུ་རུབ་བྱེད་ཀྱི་བྱེད་ཀྱི་ཨ་ནི་མི་མཁས་པ་ཚང་མ་ཚོ་འཛོམས་ཀྱི་འཛོམས་ཀྱི་ཚོགས་པ་བཙུགས་ཀྱི་བཙུགས་ཀྱི་ད་དེ་གི་ང་ཚོ་ག་འདྲ་འགྲོ་གི་ཡིན་པས། ང་ཚོ་གོམ་པ་གཉིས་པ་གསུམ་པ་ཕར་རྒྱབ་བྱས་ད་ང་ཚོ་འཛམ་བུ་གླིང་གི་མང་གཙོ་ནང་བཞིན་ཅིག་འགྲོ་ཡག་གི་དེ་ལ་བབ་ཤག་ཟེར་ལབ་ཡིན། དེ་འདྲ་སོང་ཙང་ཨ་ནི་ཚང་མ་གི་དེ་ལ་དགོངས་པ་བཞེས། དེ་ལ་བསམ་བློ་བཏང་བྱས་དེ་གི་ཐོག་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་བྱས་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་འདུག་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་གལ་སྲིད་དེ་ནོར་འཁྲུལ་དང་ཨ་ནི་འཕྲད་པ་བྱུང་ཡོད་ན་ཨ་ནི་ཚང་མ་དགོངས་འགལ་ཁྱོན་ནས་མེད་པ་བྱས། ཨ་ནི་གལ་སྲིད་དེ་བསམ་ཚུལ་དེ་ཡག་པོ་དང་ཨ་ནི་འདུག་བསམ་ན་ཨ་ནི་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། དེ་ག་ནང་བཞིན་གྱི་ང་རང་ཡང་ཨ་ནི་ད་ལྟ་ཚོགས་པ་གཉིས་འདུག་དར་ནག་ཚོགས་པ་དང་དར་དམར་ཚོགས་པ་གཉིས་ཆ་ལ་ང་རང་མ་འོངས་པ་ལ་ཁོ་རང་ཚོ་ལ་འབྲེལ་བ་བྱེད་ཀྱི་ཡིན། དེ་འདྲ་སོང་ཙང་ཨ་ནི་ང་ཚོ་དེ་ཤུགས་ཆེ་རུ་བཏང་བྱས་ད་སྔ་ཕྱི་ཕྱིར་མ་གཏོགས་ང་ཚོ་ཆབ་སྲིད་ཚོགས་པ་བཙུགས་ཡག་གི་དེ་ལ་བབ་ཤག་ཟེར་ལབ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་གི་ང་ཚོ་ཨ་ནི་ཁ་བ་གངས་ཅན་ལྗོངས་ཀྱི་ཨ་ནི་བླ་ན་མེད་པ་ཚང་མ་ལོ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་ཨ་ནི་ད་ལྟ་ང་ཚོ་ཏོག་དབྱིབས་ནད་འབུ་གི་དཀའ་ངལ་འཕྲད་དང་འཕྲད་བཞིན་པ་ཚང་མ་ལ་ཨ་ནི་དཀའ་ངལ་དེ་མགྱོགས་པོ་སེལ་ཐུབ་པའི་གི་སྨོན་འདུན་དང་ཨ་ནི་ང་ཚོ་བོད་ཀྱི་དཀའ་རྙོག་སེལ་བྱས་ཨ་ནི་གཞིས་བྱེས་བོད་མི་གཉིས་ནང་འཛོམས་ཡོང་བའི་གི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡིན། ཚང་མ་ལ་ཐུགས་རྗེ་ཆེ་གནང་།